2022ལོའི་ཟླ་བ་བརྒྱད་པའི་ཟླ་འགོ་ཙམ་ནས་བཟུང་རྒན་ཏོག་གསར་ལགས་ཀྱིས་འཆད་ཁྲིད་གནང་པའི་སློབ་ཚན་ལ་ཉན་པ་ཡིན། བག་ཆགས་ཀྱང་ཟབ་མོ་བྱུང་། ལོ་ཁ་ཤས་སྔོན་ནས་རྒན་ལགས་ཁོང་གིས་ནང་སའི་གྲོང་ཁྱེར་ཝུ་ཧན་ནས་འགོ་བཙུགས་ཏེ། རྒྱལ་སྤྱི་རྒྱལ་ནང་གི་ས་ཆ་གང་སར་སྣེ་མང་ཕྱོགས་བསྡུས་ཀྱི་ཤེས་བྱ་སློབ་ཁྲིད་གནང་དང་གནང་མུས་ཡིན་པ་ཚང་མས་མཁྱེན་གསལ་རེད། སྤྱིར་གོ་ལ་འདིའི་སྟེང་རྒན་ཏོག་གསར་ལགས་ཀྱིས་ཞབས་བཅགས་མ་མྱོང་བའི་ས་ཆ་མེད་ལ། ཁོང་ཕེབས་ཤུལ་ན་འཇིགས་དངངས་སྐྱེ་དགོས་པའི་གཏམ་རྒྱུད་ཀྱང་སྣ་ཚོགས་གོ་རྒྱུ་ཡོད། ཡིན་ནའི་ཡ་མཚན་སྐྱེ་དགོས་པ་ཞིག་ལ། ད་བར་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་འདིར་ཁོང་གི་གོམ་པའི་གདེང་འཇོག་འགྱུར་མེད། དེའི་རྒྱུ་རྐྱེན་ཐད་ཁ་ཅིག་གིས་ཟེར་ན། ང་ཚོའི་ཡུལ་འདི་ས་མཐོ་ལ་ས་རླུང་དཀོན་པས་རྒན་ལགས་ཁོང་མགོ་ཡུ་འཁོར་གྱི་ཡོད་རེད་ཟེར། ཁ་ཤས་ཀྱིས་ཟེར་ན། བོད་ས་མཐོར་སྨུག་ཕྱིའི་འོད་ཟེར་ཤུགས་ཆེན་པོ་སོང་ཙང་ཁོང་དེ་ལ་ཞེད་པ་རེད་ཟེར། ཡང་ཁ་ཅིག་གིས་ང་ཚོའི་ཡུལ་འདི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་མ་ཟད། ལྷ་ཀླུ་གཞི་བདག་མང་བས་རྒན་ལགས་ཁོང་ཕེབས་མ་ནུས་པ་རེད་ཟེར་བ་སོགས་ཤོད་ཚུལ་ཧ་ཅང་མང་། དེ་ལྟར་ང་ཚོ་སྣང་དོགས་གང་ཡང་མེད་པར་ལྷོད་ལྷོད་ངང་ནས་བསྡད་སྐབས། རྒན་ལགས་ཁོང་གློ་བུར་དུ་ཕེབས་བྱུང་། གངས་དཀར་ཏི་སེ་བརྒལ་ནས་ཕེབས་བྱུང་། ཡར་ཞབས་གཙང་པོའི་བཞུར་རྒྱུན་དང་འགྲོགས་ནས་ཕེབས་བྱུང་། ཉིན་མཚན་གཉིས་ཀྱང་མ་འགོར་བར་བོད་ལྗོངས་ཀྱི་ཡུལ་གྲུ་ཀུན་ལ་ཁོང་གི་ཞབས་རྗེས་བཀོད་སོང་། ཁོང་ག་ནས་ཕེབས་དང་འདི་ནས་ཕེབས་ཆ་མི་འཚལ་བས། དང་ཐོག་ཚང་མ་སྐྲག་ཐག་ཆོད་ནས་ད་ཡིན་ན་དཔེ་བསགས་སོང་མ་བསམ་མཁན་སྤྱིར་བཏང་མེད། གོང་རིམ་ནས་ཀྱང་ཛ་དྲག་གི་བཀའ་ཕབ་རྗེས་ཕར་འགྲོ་ཚུར་འོང་གི་འགྲུལ་པ་ཐམས་ཅད་བཀག་སྡོམ་ནན་པོ་བྱས། འོན་ཀྱང་ཁོང་གིས་ང་ཚོར་འཇིགས་སྣང་བསྐུལ་བ་ཙམ་མ་གཏོགས། ཨ་ཆད་འུ་ཐུག་གི་གནས་ལ་གྱར་དགོས་པའི་མནར་གཅོད་དེ་འདྲ་རང་བཏང་མ་སོང་ལ། དེ་ལས་ལྡོག་སྟེ་སྔར་ལོ་རྒྱུས་ལ་མེད་པའི་སློབ་ཚན་རྩེ་གྲ་ཞིག་ཁྲིད་སོང་། རྒན་ལགས་ཁོང་གི་སློབ་ཁྲིད་གནང་སྟངས་དེ་དངོས་གནས་དགོད་བྲོ་བོ་ཞིག་འདུག་སློབ་ཕྲུག་ཚང་མ་སོ་སོའི་ཁང་པའི་ནང་དུ་བཅུག་བཞག་པ་དང་། ཉིན་ལྟར་རེ་བཞིན་ཨ་ཞེས་ཁ་ཐེངས་རེ་གདངས་དུ་འཇུག་གིན་འདུག་ད་དུང་རྒན་ལགས་ཀྱི་ཞལ་ལ་ཉན་པོ་མ་བྱེད་མཁན་གྱི་སློབ་ཕྲུག་འཚུབ་ལྡིར་དེ་ཚོ་སྒྲོམ་ཚང་ཟེར་བའི་ཁང་པ་ཆེན་པོ་ཞིག་གི་ནང་བཅུག་ནས་བཞག་གི་འདུག་ད་ཡིན་ནའི་འཚུབ་ལྡིར་ནི་འཚུབ་ལྡིར་རང་རེད། སྒྲོམ་ཚང་ནང་ལ་བཅུག་ནས་ད་དུང་སྒོར་གཞས་སྡིགས་སྒྲ་ལིང་ལིང་འཁྲབ་བྱས་བསྡད་ཀྱིན་འདུག་དོན་དག་འདིར་རྒན་ལགས་ཁོང་ཡང་སློབ་ཕྲུག་དེ་ཚོའི་བློ་བག་ཡངས་པའི་སེམས་ཁམས་ལ་ཧ་ལས་སོང་། ང་དང་འདྲ་བའི་སློབ་ཕྲུག་རིག་པ་རྟུལ་བ་ཚོས་རྒན་ལགས་ནས་འདི་ལྟར་གནང་དགོས་པའི་གནས་ལུགས་མ་རྟོགས་ཀྱང་། རྨང་གཞི་བཟང་ལ་རིག་པ་རྣོ་བའི་སློབ་གྲོགས་ཚོས་ཟེར་ན། ཚང་མ་ནང་ལ་བཅུག་དགོས་དོན་ནི། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་བྱ་ད་ལྟའི་སེམས་ལ་ལྟོས་ཟེར་ནས། འདས་མ་འོངས་ད་ལྟ་གསུམ་ལ་བསམ་གཞིག་བྱེད་དུ་བཅུག་པ་རེད་ཟེར། ཉིན་ལྟར་ཁ་ཐེངས་རེ་གདངས་དུ་བཅུག་དོན་ནི། མིད་པ་བརྒྱུད་ནས་ང་ཚོའི་སེམས་ལ་བརྟག་ཞིབ་གནང་བ་དང་། སེམས་ཀྱི་ཚོས་གཞི་གང་འདྲ་ཡིན་མིན་གཟིགས་ཀྱི་ཡོད་པ་རེད་ཟེར། ངས་སེམས་ལ་ཚོས་གཞི་ཡོད་རེད་པས་སྐད་ཆ་དྲིས་པས། ཡོད་གོ་བྱུང་། ཡོད་པས་མ་ཚད་ཚོས་གཞི་དཀར་པོ་དང་དམར་པོ། ནག་པོ། ཐ་ན་ཁྲ་ཁྲ་སོགས་ཀྱང་ཡོད་ཅེས་སློབ་གྲོགས་ཤིག་གིས་ལན་བཏབ་ལ། དུས་རྒྱུན་སྨན་ཁང་ཁག་ནང་སྙིང་པར་བརྒྱབ་ས་ཡོད་ཀྱང་སེམས་པར་བརྒྱབ་ས་མེད་ཙང་ང་ཚོས་མ་མཐོང་བ་ཙམ་རེད་ཅེས་འགྲེལ་བཤད་བྱས། ངས་དེ་ལ་གོ་བ་གསལ་ཐག་ཆོད་པ་ཞིག་མ་ལོན་ཡང་། ཤོད་ཚུལ་དེ་དགོད་བྲོ་བོ་ཅིག་འདུག་སྙམ་བཞིན། རྒན་ལགས་ནས་བཀོད་སྒྲིག་གནང་བའི་སྦྱོང་ཚན་གཅིག་པུ་སྟེ། ཉིན་ལྟར་སྒེའུ་ཁུང་ནས་ཕྱི་ལ་ཐེངས་རེ་ལྟོས་ཟེར་བ་དེ་ལེགས་འགྲུབ་བྱེད་ཀྱིན། ལས་མེད་སྒེའུ་ཁུང་ནང་ནས་ལྟ་རྒྱུར་དགའ་ཞེས་གཏམ་དཔེ་རྫུན་མ་ཞིག་ཀྱང་གསར་བཟོ་བྱས་པ་ཡིན། དེ་ལྟར་བལྟས་བལྟས་པའི་མཐའ་མར་ངའི་མཐོང་སྣང་ལ། རྒྱུན་ལྡན་གཞན་ལ་བློ་སེམས་དཀར་ཞིང་མཐུན་ལམ་ཟབ་པའི་མི་རྣམས་ནི། ཉིན་ལྟར་ཁམས་བདེའི་འཚམས་འདྲི་ཞུ་མཁན་གྱི་ཁ་པར་དང་འཕྲིན་ཕྲན་རྫོགས་རྒྱུ་མི་འདུག་ལ། མཁོ་ཆས་གང་ཞིག་བསྒྲུབས་ཀྱང་ལྷ་རོགས་མི་རོགས་གནང་མཁན་གྱིས་ཁེངས་འདུག་དུས་རྒྱུན་སྤོབས་པའི་མགོ་བོ་ཇོ་མོ་གླང་མ་ལས་མཐོ་ཞིང་། ང་མེད་ན་ཉི་ཟླ་སྐར་གསུམ་ཀོ་བ་མི་སྐོར་སྙམ་སྙམ་བྱེད་མཁན་འགའ་ནི། ཉི་མས་རྙེད་པའི་རྩི་ཤིང་གི་འདབ་མ་བཞིན་དུ་འདུག་དེ་བཞིན་རྒྱུན་ལྡན་ནས་འཚོ་བ་གྲུང་ཞིང་བསམ་བློ་སྔ་བསམ་ཕྱི་བསམ་གཏོང་མཁན་ཚོ་ནི་དམིགས་བསལ་གྱི་དཀའ་ངལ་མི་འཕྲད་མོད། ཉིན་རེའི་ལྟོ་གོས་ཉིན་རེ་ཕྱིད་ཐབས་ཙམ་བྱེད་མཁན་འགའ་ནི་དབུགས་ལྷེམ་ལྷེམ་དུ་ལུས་འདུག་དུས་རྒྱུན་དཔེ་ཀློག་དང་ལུས་སྦྱོང་ལ་དགའ་ཞིང་ནང་ལས་ཙག་ཙིག་ལས་རྒྱུར་མཉེས་པ་ཚོ་ནི་སྔར་བཞིན་དུས་ཚོད་མ་འདང་ཤིག་ཤིག་རེད། ཡིན་ནའི་སྒྱིད་ལུག་ཅན་དང་བརྩོན་སེམས་དང་དགའ་ཕྱོགས་གང་ཡང་མེད་པ་ཁ་ཅིག་ཉི་མ་ལོ་ལས་རིང་བའི་ཆོ་ངེ་འདོན་བཞིན་འདུག་ད་དུང་ནམ་ཞག་རྒྱུན་དུ་སེམས་ལ་སྦྱོང་བརྡར་ཡོད་པ་ཚོ་ནི་ཡོད་ཚད་ལ་བསམ་ཤེས་དང་དྲིན་ཚོར་ཐུབ་པ་མ་ཟད། རང་ཉིད་ལ་གུ་ཡངས་ཤིག་སྤྲོད་བཞིན་འདུག་དུས་རྒྱུན་རྒྱུ་འབྲས་ཀྱི་ཐ་སྙད་ཙམ་ལ་ཡང་སྣང་འཇོག་མེད་པ་ཁག་ནི་ཡ་གིའི་ཉི་ཟླ་སྐར་གསུམ་ནས་མ་གིའི་རི་ཀླུང་ཐང་གསུམ་ཚང་མར་ལེ་བདའ་དང་དམོད་མོ་འདེབས་བཞིན་འདུག་མཚམས་འདིར། ལྟད་མོ་ཨ་མཚར་དགུ་མཚར་སྒེའུ་ཁུང་ནང་ནས་མཐོང་སོང་། སྦྱོང་ཚན་ལེགས་གྲུབ་ཟིན་པས་ང་རང་སེམས་པ་སྐྱིད་སོང་ཞེས་གླུ་ཆུང་ཞིག་ལེན་འདོད་ཀྱི་སྣང་བ་ཤར་སོང་། དུས་ཚོད་ཆུ་ཚོད་རེ་རེ་དང་ཉི་མ་རེ་རེ་བཞིན་ཕར་ལ་འགྲོ་དུས། གྲོགས་མེད་ཁེར་རྐྱང་དུ་ལུས་པའི་བུ་ངས་རིམ་བཞིན་ཞིམ་རྒྱུ་བུ་རམ་ཞིམ་ཡང་ཟ་རྒྱུན་རྩམ་པ་རིང་ཟེར་བའི་སྐད་ཆའི་གོ་དོན་མཐར་ཕྱིན་པ་རྟོགས་ལ། ཁ་ཞེ་གཉིས་མེད་ཀྱིས་རང་གི་བདེ་སྡུག་ལ་དོ་ཁུར་བྱེད་མཁན་ནི། དུས་རྒྱུན་རང་གི་སྣང་མེད་དུ་གཏོང་མང་བའི་ཕ་མ་སྤུན་མཆེད་དང་བཟའ་མི་བུ་ཕྲུག་དག་ཡིན་པ་གཞི་ནས་ཤེས། རྣམ་ཀུན་ལས་ཀའི་བྲེལ་ཟིང་ལ་སྡུག་སྐད་ལུང་པ་གང་སྒྲོག་ཀྱང་། ད་ལྟ་བསམ་ན་ལས་མེད་ཀྱི་སྡུག་བསྔལ་དེ་ལས་གཏོད་ཀྱི་དཀའ་ངལ་ལས་ལྡབ་འགྱུར་གྱིས་ཆེ་བ་ཡོད་པ་གཞི་ནས་རྟོགས། སྒོག་བཙོང་རྐང་རྡོག་གཅིག་ལ་ཡང་སྣང་ཆེན་དང་གྲོན་ཆུང་བྱ་དགོས་དུས། དེ་ནི་རྒྱུན་ལྡན་བག་མེད་ལོངས་སྤྱོད་བྱས་དྲགས་པའི་ལས་འབྲས་རེད་ཨང་སྙམ་ལ། ཐབ་ཚང་ནང་དུ་འཛུལ་རིམ་བཞིན་ཕ་མ་རྒན་རབས་ཚོའི་བསླབ་བྱ་གང་དང་ཅི་ལ་ཡང་གྲོན་ཆུང་བསྲི་ཚགས་བྱེད་དགོས་ཞེས་པ་ཡང་ཡང་ཡང་ཡིད་ལ་འཁོར། ལྷག་པར་དུ་གོས་དཀར་ལྷ་རྗེ་དང་མི་དམངས་ཉེན་རྟོག་པ། དང་བླངས་པ་སོགས་འཐབ་ས་མདུན་མའི་དཔའ་བོ་ཚོ་དང་བསྡུར་ན། རང་ཉིད་ལ་སྡུག་སྐད་ཙི་ཙིའི་སྐད་ཙམ་ཡང་རྒྱག་པའི་ཐོབ་ཐང་དང་འོས་བབ་མེད་པ་ཤེས། གཞན་ཡང་། དཔེ་ཀློག་བྱེད་པ་ནི་རྣམ་དཔྱོད་ལྡན་པའི་སྐྱེས་བུ་དག་དང་བགྲོ་གླེང་བྱེད་པ་ཞིག་ཡིན་ཞེས་གསུངས་པ་ལྟར། རྒན་ཏོག་གསར་ལགས་ཀྱི་སློབ་ཁྲིད་ལ་ཉན་ཞོར། དབྱིན་ཇིའི་རྩོམ་པ་པོ་རི་ཆུ་ཆའོ་ཡི་སི་དང་ཨ་རིའི་རྩོམ་པ་པོ་ཐོ་མ་སི་ཁ་ལི། འཇར་པན་གྱི་ཏའོ་ཧྲེང་ཧེ་ཧྥུ་ལགས་སོགས་དང་བགྲོ་གླེང་ཞུས་པ་ཡིན། ལྷག་པར་དུ་ཏའོ་ཧྲེང་ཧེ་ཧྥུ་མཆོག་གི་བཀའ་སློབ་དག་ལ་ཡང་ཡང་ཉན་པས། ངའི་ཡིད་ལ་སྨྲ་བསམ་བརྗོད་ལས་འདས་པའི་སྟོབས་ཤུགས་ཤིག་འཁྲུངས་པའི་སྣང་བ་ཤར། ཡིད་ཕངས་པ་ཞིག་ལ། འདི་ལོའི་སྤྱི་ཟླ་8པའི་ཚེས་24ཉིན་ཁོང་འཇིག་རྟེན་འདི་དང་གཏན་དུ་ཞལ་གྱེས་ཞུས་སོང་། དེ་ཉིན་ངས་ཟ་སྐད་འཐུང་སྐད་ཀྱིས་ཉར་བའི་འབྲི་མར་དེ་ནས་ཕྱེད་ཀ་ཏག་ཏག་གཏོང་ཕོད་ཀྱིས་བླངས་ཏེ། མཆོད་མེ་ཀོང་གང་གི་སྨོན་ལམ་དང་འདས་མཆོད་མཚོན་པར་བྱས། ཡ། བཀའ་དྲིན་ཆེ་ཆུ། རྒན་ཏོག་གསར་ལགས། ཁྱེད་ཀྱི་བཀའ་དྲིན་ལས་གནས་ལུགས་མང་དག་ཅིག་ལ་མུན་ཁུང་ནང་གློག་ཞུ་སྤར་བ་ལྟ་བུའི་གོ་བ་ཞིག་སྐྱེས་སོང་། ཨ་ཅང་ཅང་གང་ཟག་གི་ཁམས་དང་མོས་པ་མཐའ་ཡས་པས་ཐམས་ཅད་མགུ་བ་དཀའ་མོ་ཡིན་ཟེར་བ་ལྟར། སློབ་ཕྲུག་རེ་འགས་ཁྱེད་ལ་འཁང་ར་དང་མི་འདོད་པའི་ལབ་གླེང་སྣ་ཚོགས་བྱེད་ཀྱིན་འདུག་ཀྱང་དེ་ཚོ་གླེང་རིན་མི་འདུག་ངས་ཁྱེད་ནི་ནོར་འཛིན་ཨ་མས་བསམ་བཞིན་དུ་རྟིང་སྐུལ་ལ་མངགས་པའི་ཕོ་ཉ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ལ། འགྲོ་བ་མིའི་རིགས་ལ་མི་བྱེད་དགུ་བྱེད་བྱེད་དྲགས་ན་མི་ཡོང་དགུ་ཡོང་ཡོང་གི་རེད་ཅེས་པའི་བརྡ་ལན་ཞིག་སྤྲོད་ཕྱིར་བྱོན་པ་རེད་སྙམ་བཞིན་ཡོད། བརྩེ་བའི་ཀློག་པ་པོ་ལགས། མ་གཞི་བྱས་ན་ངའི་ཉོག་གཏམ་འདི་དག་མངོན་བརྗོད་དང་ཚིག་རྒྱན་གྱིས་བཏུམ་དགོས་བསམ་བྱུང་ཡང་། ཟོ་ཟེར་བར་ཐང་ཁུག་སྟོང་པའི་དཔེ་རུ་སོང་བས་གྲོང་ཚིག་སྐམ་པོར་མི་བསྟེན་ཐབས་མེད་བྱུང་། མཇུག་ཏུ། རང་ཅག་བོད་པའི་ལུགས་སྲོལ་ལྟར་སྨོན་ལམ་ལྗང་གུ་མ་འདི་ཚར་གཅིག་འདོན་ཆོག་པ་ཞུ། སེམས་ཅན་དམར་པོ་ཇི་སྙེད་པ། མྱུར་དུ་ལྗང་གུར་འགྱུར་བར་ཤོག་སེམས་ཅན་ལྗང་གུ་གང་ཡིན་པ། ནམ་ཡང་ལྗང་གུ་